ཉེ་ཆར་New York Times གསར་ཁང་གིས་གནས་ཚུལ་ཞིག་སྤེལ་བའི་ནང་། ནའི་ཁི་དང་ཀོ་ཀ་ཀོ་ལ་གཉིས་ཀྱིས་གཙོ་བྱས་པའི་རྒྱལ་སྤྱིའི་བཟོ་ལས་ཁང་ཆེ་གྲས་ཁག་ཅིག་ནས། རྒྱ་ནག་གི་བཙན་དབང་གི་འོག་ཏུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱིས་ཤིན་ཅང་མི་མང་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་པའི་བྱ་སྤྱོད་རྣམས་མཚམས་འཇོག་ཆེད། ཨ་རིའི་ངོས་ནས་Uyghur Forced Labor Prevention Act ཞེས་པའི་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ལ་བསྐྱར་ཞིབ་ཀྱིས་འགྱུར་བ་གཏང་དགོས་པའི་ཞུ་གཏུག་བྱེད་བཞིན་ཡོད་པ་རེད་འདུག་རྒྱལ་སྤྱིའི་ཡུ་གུར་ཚོགས་པའི་ལས་བྱེད་ཛུམ་རི་ཐེ་ཨར་ཀིན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། Would require companies sending goods to the US to scrutinize their supply chains for forced labor. ཡུ་གུར་མི་མང་ས་ཡ་མང་པོ་རྒྱ་ནག་གཞུང་གིས་བྱ་ངན་འོག་མི་རིགས་སྡེབ་གསོད་བཏང་བཞིན་ཡོད་སྟབས། ད་རེས་ཨ་རི་གཞུང་ནས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ངེས་པར་དུ་གཏན་འབེབས་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། We believe that this sort of legislation is much needed and would allow ད་རེས་ཁྲིམས་འཆར་དེ་ཡིས་ཨ་རིའི་ནང་གི་བཟོ་ལས་ཁང་ཆེ་གྲས་དེ་ཚོར་དངོས་ཟོག་གི་འབྱུང་ཁུངས་རྣམས་ལ་ཞིབ་འཇུག་བྱས་ཏེ། དངོས་ཟོག་དེ་ཚོ་རྒྱ་ནག་གི་བཙན་དབང་ཐོག་ཡོད་པའི་ཤིན་ཅང་མི་མང་ངལ་རྩོལ་བསྒྱུར་བཀོད་ཐོག་ནས་ཐོན་ཡིན་མིན་ཐད་ལོ་ལྟར་བདེ་སྲུང་དང་ཚོང་ལས་ལྷན་ཚོགས་ལ་ཡོངས་གྲགས་གནང་དགོས་པ་སོགས། རྒྱལ་སྤྱིའི་བཟོ་ལས་ཁང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཚོང་ལས་སྡེ་ཚན་གྱི་ལྟ་གྲུབ་ལ་བརྩི་སྲུང་བྱེད་དགོས་པ་མ་ཟད། ཚོང་ལས་ཁང་དེ་ཚོས་ཤིན་ཅང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་གི་ཡོད་པའི་ཐོག་འགན་འཁྲི་འཁྱེར་དགོས་པའི་ཆེད་ཁྲིམས་འཆར་དེ་ནི་ཤིན་ཏུ་གལ་ཆེན་པོ་ཆགས་ཡོད། གོང་གི་གནས་ཚུལ་དེ་དང་འབྲེལ་ནས་ནའི་ཀི་བཟོ་ལས་ཁང་གིས་རྒྱ་ནག་གི་ནང་འབྲེལ་ཡོད་ཀྱི་ཐོན་སྐྱེད་སྡེ་ཁག་གི་གྲངས་ཉུང་མི་རིགས་རྣམས་བསྒྱུར་བཀོད་ཀྱི་ཉེན་ཚབས་དང་འབྲེལ་བའི་ཡུ་གུར་ངལ་རྩོལ་ཟློག་ཐབས་ཁྲིམས་འཆར་ལ་ངོ་རྒོལ་བྱེད་ཀྱི་མེད་པ་གསུངས་ཡོད་པ་དང་། ད་དུང་ངལ་རྩོལ་བསྒྱུར་བཀོད་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་གྲོས་བསྡུར་བྱེད་དགོས་པ་དང་། ལྷག་པར་དུ་ནའི་ཀི་ཚོང་ལས་ཁང་གིས་ཤིན་ཅང་ཁུལ་གྱི་བཟོ་ལས་ཁང་གི་རྒྱུ་ཆ་འབོར་འདྲེན་བྱེད་ཀྱི་མེད་གསུངས་འདུག་འདི་ག་རླུང་འཕྲིན་ཁང་ནས་ནའི་ཀི་བཟོ་ལས་ཁང་ལ་འབྲེལ་བ་བྱས་ཡོད་ཀྱང་ལན་འདེབས་འབྱོར་མ་སོང་། ཡིན་ན་ཡང་AELCIO་ཞེས་པའི་ཨ་རིའི་ངལ་རྩོལ་དང་ཚོང་ལས་སྤྱི་མཐུན་ཚོགས་སྡེ་ཡི་འགན་འཛིན་Kathy Feingold་ལགས་ནས། ཨ་རིའི་ནང་ཚོང་ལས་ཁང་མང་པོས་རང་རེའི་བཟོ་ཚོང་ཁང་གིས་ལག་བསྟར་བྱས་པའི་སྒྲིག་གཞི་གཞིར་བཟུང་ཚོང་གཉེར་གྱི་ཡོད་པ་བརྗོད་ཀྱི་ཡོད་ན་ཡང་། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་ཐོག་ཤིན་ཅང་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞིའི་འོག་མང་ཚོགས་ལ་དྲག་གནོན་བྱེད་བཞིན་ཡོད་པའི་ད་རེས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ཡིས་ཚོང་ལས་ཁང་དེ་དག་ལ་ཁྲིམས་ཐོག་ནན་སྐུལ་བྱས་པ་དང་། ཨ་རིའི་ངལ་རྩོལ་དང་ཚོང་ལས་སྤྱི་མཐུན་ཚོགས་སྡེ་ནས་བཟོ་ལས་ཁང་ཆེ་གྲས་དེ་ཚོའི་ཁྲིམས་འཆར་དེ་ལ་རྒྱབ་སྐྱོར་ཡོད་པའི་བསྒྲགས་གཏམ་ཞིག་སྤེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ལན་འདེབས་ཤིག་གི་ནང་གསུངས་ཡོད། གཞི་རྩའི་འདི་ལོ་སྤྱི་ཟླ་9་པའི་ནང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ཁུལ་དུ་ཡོད་པའི་James Foundation་ཐེབས་རྩ་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་ཞིག་གི་ནང་། རྒྱ་ནག་གཞུང་གིས་ཤིན་ཅང་ལྟར་བོད་ནང་གི་ཞིང་འབྲོག་མང་ཚོགས་འབུམ་ལྔ་ཙམ་དམག་གི་རང་བཞིན་ལྡན་པའི་སྦྱོང་བརྡར་བསྟི་གནས་ཁང་དུ་བཙན་ཁྲིད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནས་ཚུལ་ཡང་ཐོན་ཡོད། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་ཐད་ཀྱི་ཉམས་ཞིབ་པ་མཱ་ཡ་ཝེང་ལགས་ཀྱིས། ཤིན་ཅང་ནང་གི་གནས་ཚུལ་དང་འབྲེལ་བའི་གནད་དོན་ཐོག་རྒྱ་ནག་གཞུང་རང་བཞིན་གྱིས་གཟབ་གཟབ་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་གི་འདུག། Continue to impose a repression there, but at the same time hide it well. ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་ཡིས་རྒྱ་ནག་གཞུང་ལ་བློ་མ་བདེ་བ་བཟོ་གི་ཡོད། གང་ཡིན་ཟེར་ན། རྒྱ་ནག་གཞུང་གིས་ཤིན་ཅང་ནང་ངལ་རྩོལ་བསྒྱུར་བཀོད་དང་འབྲེལ་བའི་གནད་དོན་རིགས་གང་ཡང་མེད་པ་བརྗོད་བཞིན་ཡོད་ལ། ཡིན་ན་ཡང་ཤིན་ཅང་དང་ཆབ་སྲིད་ཀྱི་ལས་གཞི་དེ་དག་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ལས་དོན་གཙོ་ཆེ་ཞིག་ངོས་འཛིན་བྱེད་ཀྱི་ཡོད་སྟབས། གལ་སྲིད་ཁྲིམས་འཆར་དེ་གཏན་འབེབས་བྱུང་བ་ཡིན་ན་ཡང་། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ནང་གནད་དོན་འདི་རིགས་སྦས་གསང་བྱས་པའི་ཐོག་མུ་མཐུད་དྲག་གནོན་བྱེད་ཀྱི་རེད་བསམ་གྱི་འདུག། གནད་དོན་འདི་དང་འབྲེལ་བའི་ཐོག་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་James McGovern་ལགས་ཀྱིས་ཁོང་གི་Twitter་དྲ་ལམ་ཐོག་ཨ་རིའི་བཟོ་ཚོང་ཁང་རྣམས་ཀྱིས་རང་གི་ཚོང་ཁང་རྒྱ་ནག་གི་བཟོ་ཚོང་ཁང་དེ་དག་དང་འབྲེལ་ཐག་བཅད་དེ། ཤིན་ཅང་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱིས་ཡུ་གུར་ངལ་རྩོལ་ཟློག་ཐབས་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་གནང་དགོས་པ་གསུངས་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།